བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་6པའི་ཚེས་པ་2དང་ཕྱི་ལོ་2014ལོའི་ཟླ་བ་7པའི་ཚེས་པ་28། གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་བཅས་ཐུན་མོང་སྒོ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་རྗེས་མར་དགུང་གྲངས་80ར་ཕེབས་པའི་གྱ་སྟོན་མཛད་སྒོའི་སྐབས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནག་རོ་ཊ་ས་གནས་ལོ་འཁོར་དུས་སྟོན་གྱི་སྐུ་མགྲོན་དུ་ཕེབས་བཞུགས་གནང་འདུག་འཛམ་གླིང་མཆིན་པའི་གཉན་ཚད་ཉིན་མོར་འཕྲོད་བསྟེན་ལས་ཁུངས་ནས་ཡོངས་ཁྱབ་གསུང་བཤད་དང་བརྙན་འཕྲིན་ཞིག་སྤེལ་གནང་འདུག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་སྦེ་ལ་ཀུ་པིའི་བོད་མི་མང་ཚོགས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་གསུང་བཤད་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་རྗེས་མར་དགུང་གྲངས་80ཐམ་པར་ཕེབས་བཞེད་ཀྱི་གྱ་སྟོན་མཛད་སྒོའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་ནས། བོད་ལུགས་འཁྲུངས་ཚེས་བོད་ཟླ་5པའི་ཚེས་པ་5དང་ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་པ་21ཉིན། བོད་མིའི་སྒྲིག་འཛུགས་ནས་མགོན་པོ་མཆོག་ལ་གཞུང་འབྲེལ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུའི་གསལ་བསྒྲགས་སྔོན་སོང་། དེ་ལྟར་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས། མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཀྱང་། བརྟན་བཞུགས་བསྟར་འབུལ་ཞུ་འཐུས་སྙན་སེང་གསོལ་འདེབས་ཞུས་དོན་ལྟར། རེ་རེ་བཞིན་མི་དགོས་པར་ཐུན་མོང་ནས་འབུལ་འཐུས་ཀྱི་བཀའ་ཕེབས་བྱུང་བ་ལྟར། ད་རིང་འབྲེལ་ཡོད་སོ་སོའི་ངོ་ཚབ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ལ་ངས་ད་བརྟན་བཞུགས་ཚོགས་ཆུང་ཕར་ཞུས་བཞག་གི་ཡིན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཐམ་པ་ལ་ཡར་ཕེབས་པའི་སྐབས་ཀྱི་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ང་ཚོ་གསུམ་འདུག་སེ་བཅར་ཡོད། ཨ་ནི་ད་ལྟ་ངས་དེ་གཡས་ཕྱོགས་ལ་ཡ་ཨ་ནི་ཞུ་རྟེན་བཅར་བ་དཔལ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་མཁན་རིན་པོ་ཆེ་མཆོག་ཨ་ནི་ད་ག་ནང་བཞིན་གཡོན་ཕྱོགས་ཞུ་རྟེན་བཅར་བ་ད་ལྟ་ཅིག་བོད་ལྗོངས་མདོ་སྨད་ཆོལ་ཁའི་གི་ཨ་ནི་ད་ལྟ་ག་ཟེར་དགོས་རེད། ཚོགས་གཙོ་འདུག་བྱས་བྱས་ཨ་ནི་ང་འདི་ཆོས་རིག་དྲུང་ཆེ་འདུག་སེ་ཡིན། བྱས་ཙང་ད་དེ་རིང་ང་ཚོ་འདི་རྣམ་པ་ཚོ་ལ་ཡང་བཀའ་མོལ་ཞུ་ཡག་འདི་འདུག་སེ་ཡིན། ད་འདི་ཏོག་ཙམ་རྒྱབ་ལྗོངས་ཀྱི་ད་ལྟ་གནས་ཚུལ་ཅིག་མ། ངས་ཏོག་ཙམ་ཞིག་མར་ཐོག་མར་ཞུས། ཨ་ནི་འདི་ནས་ཁོང་སོ་སོ་ནས་མར་རེ་རེ་མར་སྙན་སེང་ཞུ་ཡག་འདུག་སེ་ཡིན། དེ་ངས་ཞུ་ཡག་འདི་གང་ཡིན་ཟེར་ན། ང་ཚོ་ད་ཕྱི་ལོ་2015ལོ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕ་གིའི་ཕྱི་ལུགས་ཀྱི་ལྟར་དགུང་གྲངས་80ཐམ་པ་ལ་ཡ་འདུག་སེ་བྱས་ནས་ཀྱི་ད་ཕེབས་གནང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་འདི་དང་སྟབས་བསྟུན་བྱས་བྱས་ནས་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཞུང་མང་གཉིས་ནས་བརྟན་བཞུགས་ཅིག་འདུག་སེ་བྱས་ནས་ཨ་ནི་བསྟར་འབུལ་ཞུ་ཆོག་པ་ཞུ་རོགས་གནང་རོགས་གནང་ཞེས་བྱས་ནས་ཡ་སྙན་སེང་དགའ་ལྡན་ཕོ་བྲང་ལ་སྙན་སེང་འདུག་སྒྲོན་པ་རེད། ཨ་ནི་འདིའི་རྗེས་ལ་ཡ་ད་ལྟ་ག་ཞུ་དགོས་རེད་པས། འོ་ད་ང་ཚོའི་གི་སྙན་སེང་འདུག་སྒྲོན་པ་རེད། ཨ་ནི་དེ་དང་ཆབས་ཅིག་ད་ལྟ་ང་རང་ཚོ་དེ་ཡ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། ཡང་ན་ཨ་ནི་དགེ་ལུགས་སྤྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་བརྟན་བཞུགས་ཅིག་འདུག་སེ་བྱས་ནས་སྙན་སེང་སྒྲོན་བྱས་ནས་འདུག་སེ་རེད། ད་ཡིན་ནའི་དེ་ 2014སྤྱི་ཟླ་4པའི་ཚེས་7ཉིན་མོ་དེ་དཔལ་ལྡན་དགའ་ལྡན་ཕོ་བྲང་ནས་མར་བཀའ་ཡིག་ཅིག་འདུག་སེ་མར་ང་ཚོའི་ཐོག་ལ་ཡ་འདུག་སེ་ཕེབས་ཡོད་རེད། མར་བཀའ་ཤག་ལ་འདུག་སེ་བྱས་ནས་བཀའ་ཅིག་ཕེབས་ཡོད་རེད། དེའི་ནང་ལ་ཡ་ག་རེ་གསུངས་ཡོད་ཟེར་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བརྟན་བཞུགས་འདུག་སེ་བྱས་ནས་སྙན་སེང་སྒྲོན་པ་དེ། ཨ་ནི་སྐབས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཞུགས་སྒར་ལ་ཡ་བཞུགས་གདན་འཇགས་པ་ཅིག་ད་ཅིག་འཆར་ལོའི་གི་ཨ་ནི་འཁྲུངས་སྐར་80ཐམ་པའི་གི་དགུང་གྲངས་80ཐམ་པ་ལ་ཕེབས་པའི་སྐུའི་འཁྲུངས་སྐར་གི་སྐབས་དེ་ཨ་ནི་དེ་བཞུགས་སྒར་ལ་ཡ་བཞུགས་གདན་འཇགས་གནང་གི་ཡོད་མ་རེད། དེ་ད་ལྟ་འཁྲུངས་སྐར་དེ་ཕ་གི་ཨ་རི་ལ་ཡ་འདུག་སེ་བྱས་ནས་ཐུགས་གཏན་འཁེལ་གྲུབ་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཡ་སྐུའི་འཁྲུངས་སྐར་ཉིན་མོ་ཨ་ནི་བརྟན་བཞུགས་སྙན་སེང་འདུག་བྱུང་བ་འདི་ཨ་ནི་ད་ལྟ་ག་ཟེར་དགོས་རེད། ང་རང་ཚོ་དེ་མདོ་སྨད་ཆོལ་ཁའི་གི་ཨ་ནི་སྐུའི་གི་ད་ལྟ་གྱ་སྟོན་འདི་ཚོགས་ཆུང་ གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཁོ་རང་ཚོའི་གི་སྙན་སེང་སྒྲོན་པའི་གི་ཨ་ནི་ཁོ་རང་ཚོའི་གི་སྙན་སེང་སྒྲོན་བྱས་ཐུགས་གཏན་འཁེལ་བའི་བརྟན་བཞུགས་དེ། ད་ནང་བཞིན་ད་ལྟ་དེ་དེ་བ་ཅིག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཡང་ན་དགེ་ལུགས་སྤྱི་ཚོགས་ཀྱི་ཨ་ནི་བརྟན་བཞུགས་དེ་གྱད་ཨ་ནི་རེ་རེ་བཞིན་དུ་མོ་གོ་བྱས་བྱས་ནས་ཀྱི་ཨ་ནི་ཚང་མ་ཐམས་ཅད་ལོ་ཨ་ནི་ཐུན་མོང་ཐོག་ལ་ཡ་འདུག་འདུག་ཟེར་བྱས་ནས་ཕུལ་ཡ་འདུག་མ་བཀའ་འཁྲོལ་སོང་བཀའ་ཕེབས་སོང་བྱས་བྱས་ནས་འདུག་ཟེར་བྱས་ནས་ཀྱི་ཨ་ནི་ཁྱེད་རང་ཚོ་འབྲེལ་ཡོད་ད་ལྟ་གསུམ་དེ་ཚན་པ་གསུམ་དེ་ཨ་ནི་ཕར་གྲོས་མོལ་གནང་བྱས་བྱས་ནས་ཀྱི་ཨ་ནི་འདུག་བྱས་བྱས་ནས་འདུག་བཀའ་ཕེབས་ཡོད་རེད། བྱས་ཙང་འདུག་བཀའ་ཕེབས་པ་གཞིར་བཟུང་ཨ་ནི་ད་ལྟ་ང་ཚོའི་གི་ཁོ་རང་ཚོ་ལ་ད་ལྟ་ད་ང་རང་ཚོའི་གི་དེའི་བརྟན་བཞུགས་ད་བརྟན་བཞུགས་ཕུལ་ཡ་དེའི་གི་ཨ་ནི་ཕྱག་སྦྲེལ་ཚན་པ་གཉིས་ལ་ཡང་འབྲེལ་བ་ཞུས་བྱས་བྱས་ནས་ཀྱི་ཨ་ནི་ང་ཚོ་ཁ་སང་སྤྱི་ཟླ་ད་ལྟ་བདུན་པའི་གི་ཚེས་23་ཉིན་མོ་དེ་ཨ་ནི་ང་ཚོ་གཅིག་འདུག་བྱས་བྱས་འཛོམས་པ་རེད། འཛོམས་བྱས་འདིའི་སྐབས་དེ་ཡ་ཨ་ནི་དེ་ད་ལྟ་དགེ་ལུགས་དགེ་ལྡན་ཨ་ནི་རྒྱལ་སྤྱིའི་དགེ་ལྡན་ཚོགས་པ་ཡང་ན་དགེ་ལུགས་སྤྱི་ཚོགས་ཀྱི་ཨ་ནི་མཁན་རིན་པོ་ཆེ་དབུས་པའི་གི་ཨ་ནི་ད་ལྟ་ཆོས་འཕེལ་བཟོད་པ་ལགས། ཨ་ནི་ད་ག་ནང་བཞིན་ད་ལྟ་ཁོ་རང་ཚོའི་ཚོགས་མི་གཞན་གཅིག་བྱས་ཤིང་ཁོ་རང་གསུམ་བྱས། འདིའི་ཐོག་ལ་ཡ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དང་དྲུང་འཕར་ཨ་ནི་ཟུང་དྲུང་བྱས་ང་ཚོ་མི་གསུམ་བྱས། ད་ག་ནང་བཞིན་ད་ལྟ་གཅིག་གི་མདོ་སྨད་ཆོལ་ཁའི་གི་ཚོགས་གཙོ་དང་ཨ་ནི་ཁོ་རང་ཚོ་ཚོགས་གཙོ་བཅས་པའི་གི་ཨ་ནི་ཚོགས་མི་གཉིས་བྱས་ཏེ་ང་ཚོ་ཁ་སང་འདུག་བྱས་ཤིང་རོབ་ཙམ་ཅིག་ད་ང་ཚོ་དངོས་འབྲེལ་ང་ཚོ་ཅིག་བཀའ་བསྡུར་ཞིག་འདུག་ཞུས་པ་ཡིན། འདིའི་ཐོག་ལ་ཡ་ག་རེ་ཐག་ཆོད་པ་ཟེར་ན་ད་ང་ཚོ་འདུག་བྱས་ཤིང་ནི་གི་ད་རེས་སྐུ་སྒེར་ཐོག་མར་ང་རང་ཚོའི་གི་ཁུངས་སོ་སོའི་གི་ཡ་སྙན་སེང་ཞུ་སྟངས་ཨ་ནི་འདིའི་རྗེས་ལ་ཡ་ད་ཅིག་བར་སྐབས་དཔལ་ལྡན་ཨེ་གེ་ཅིག་དགའ་ལྡན་ཕོ་བྲང་ནས་མར་བརྟན་བཞུགས་དང་འབྲེལ་བའི་གི་ཨ་ནི་མར་གཟིམ་ཆུང་གི་ཨ་ནི་ཅིག་བཀའ་ཕེབས་རབས་ཨ་ནི་ད་ནང་བཞིན་ད་ཅིག་མ་འོངས་ང་ཚོ་གཞིས་ཕྱོགས་དང་དེ་ཚོའི་སྐོར་ལ་ཡ་ཨ་ནི་ང་ཚོ་ཅིག་ད་རིང་པོར་མ་ཐོགས་པ་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་ཅིག་འདུག་བྱས་བྱས་ནས་གི་གནང་ན་ཡག་པོ་ཡོང་ས་རེད་བྱས་བྱས་ནས། ད་ལྟ་དེ་རིང་གི་ད་གསར་འགོད་གསལ་བསྒྲགས་དེ་རྣམ་པ་ཚོ་འདུག་ཕེབས་རོགས་གནང་ཟེར་ཡ་དེ་འདུག་ཟིན། ཨ་ནི་ང་ཚོ་དེ་ཆོས་རིག་ལས་ཁུངས་ཆ་མཚོན་པ་ཡིན་ན་ད་འདི་སྔས་མ་ནས་ཐུགས་གཏན་འདུག་འཁེལ་ཚར་བ་ཅིག་ཆགས་ཀྱི་ཡོད་རེད། མ་ཚད་པ་ཅིག་གི་ད་ལྟ་ང་ཚོ་དེ་རྒྱ་བལ་འབྲུག་གསུམ་གྱིས་གཙོས་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཨ་ནི་བོད་རིགས་སེར་སྐྱ་ཚང་མ་ལོག་ལ་ཡ་ཨ་ནི་ང་ཚོ་ཆོས་རིག་ལས་ཁུངས་ནས་ཕྱི་ལོ་2014་ཟླ་བ་6་པའི་ཚེས་24་ཉིན་མོ་དེ་ང་ཚོ་འདུག་བྱས་ཤིང་བརྟན་བཞུགས་ཅིག་འདུག་བྱས་ཤིང་ཕུལ་ཡ་ལུགས་ཐུགས་གཏན་འཁེལ་ཡོད་རེད། སྐུ་མདུན་དགུང་གྲངས་80་ཐམ་པ་ལ་ཡ་འདུག་ཟེར་ཨ་ནི་བཞེངས་པའི་གི་སྐབས་དང་བསྟུན་བྱས་བྱས་ནས་གི་ཨ་ནི་འདུག་བྱས་ཤིང་བརྟན་བཞུགས་ཅིག་འདུག་ཕུལ་ཡ་ཐུགས་གཏན་འཁེལ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདིའི་ནང་ལ་ཡ་ཨ་ནི་མི་ཆུང་ཆེ་མཛད་ཀྱི་ཚུལ་དུ་ལ་ཡ་ཨ་ནི་བོད་མི་ཡིན་ནོ་ཅོག་ཚང་མ་ལོག་གི་ཨ་ནི་སོ་སོ་ག་བ་གནས་ཡོད་པ་ཡིན་ནའི་ཨ་ནི་རྒྱལ་ཁབ་དང་ལུང་པ་འདིའི་གི་ཨ་ནི་ཕ་གིའི་དངུལ་སྒོར་གསུམ་གསུམ་རེད། ཨ་ནི་འདིའི་གི་ད་ལྟ་ཞལ་འདེབས་ཀྱི་ཚུལ་དུ་ཡ་ཨ་ནི་འདུག་ཕུལ་གནང་ཕུལ་ག་སུ་བོ་རེད་ཕུལ་གནང་དགོས་ཀྱི་རེད། ཨ་ནི་ད་བློས་བྱས་ཕུལ་གནང་དགོས་རེད། ཨ་ནི་འདིའི་སྒང་ལ་ཡ་ཡང་སོ་སོའི་གི་ཕ་གིའི་བློས་བྱས་ཀྱི་ཨ་ནི་ཡང་དང་འབུལ་ཕ་འབུལ་དེ་འདྲས་གནང་མཁན་ཡོད་པ་ཡིན་ནའི་ཨ་ནི་དེ་ཡས་གནང་ན་ང་ཚོས་གི་ཞུ་གི་ཡིན་ཟེར་བྱས་ནས་གི་དེ་འདྲས་ཅིག་མར་གསལ་བསྒྲགས་བཏང་། ཨ་ནི་གསལ་བསྒྲགས་བཏང་པའི་རྗེས་ལ་ཡ་ཨ་ནི་ཉིས་སྟོང་ད་ལྟ་15འི་གི་ཟླ་བ་2་པའི་གི་ད་ལྟ་ཚེས་28་སྔོན་ལ་ཡ་ཨ་ནི་ད་ལྟ་ཅིག་ད་ཁུངས་སོ་སོའི་གི་ཨ་ནི་ད་ལྟ་བརྟན་བཞུགས་ཞལ་འདེབས་དེ་གྱད་ཚང་མ་ཐམས་ཅད་ལོ་ཨ་ནི་ཆོས་རིག་ལས་ཁུངས་ལ་མར་འདུག་བྱས་ཤིང་གནང་འབྱོར་ཐུབ་པ་ཞིག་གནང་རོགས་གནང་བྱས་ཤིང་ནི་ད་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱི་ཅིག་འོ་ཌར་འདྲ་པོ་འདུག་ཟིན་ཡིན། ད་ཡིན་ནའི་ད་ལྟ་ཅིག་ང་ཚོ་བརྟན་བཞུགས་འདི་ཨ་ནི་ང་ཚོ་འདུག་བྱས་ཤིང་ད་ཐུན་མོང་ཐོག་ལ་ཡ་འདུག་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ད་ད་ལྟ་འབྲེལ་ཡོད་ང་ཚོ་གོ་བསྡུར་ཞུས་བྱས་ཤིང་ནི་གི་ཚོགས་འདུ་ཐེངས་དང་པོ་འདུག་ཚོགས་ང་ཚོ་ཚོགས་ཆུང་ཞིག་དེའི་ཐོག་ནས་མར་དེ་བྱས་གཏན་ལ་ཡ་ཕབ། ཨ་ནི་དེ་རིང་རྣམ་པ་ཚོ་བརྒྱུད་ནས་གི་ད་མར་རྒྱ་ཆེ་མང་ཚོགས་ཐོག་ལ་མར་ཨ་ནི་ཅིག་གསལ་བསྒྲགས་ཞུ་ཡག་གི་འདུག་ཟིན། ད་ངས་ ཞུ་ཡ་དེ་དེ་འདྲའི་ཙམ་ཞིག་ཡིན། དེ་རིང་བསྡུས་བསྡུས་ཞུ་ཡ་ཅིག་ཡོད། ག་རེ་རེད་ཟེར་ན། ད་རྒྱས་པ་དེ་ད་སྐུ་ངོ་དྲུང་ཆེ་མཆོག་གིས་ཆ་ཚང་གསལ་བཤད་གནང་གྲུབ་སོང་། དེ་ལས་ལྷག་ཙམ་ངས་ཞུ་ཡ་ཟེར་མཁན་མེད། དེ་འདྲ་ཡིན་ཙང་ད་ལྟ་འདི་ཐོག་མར་དངོས་གནས་དྲང་གནས་པའི་གལ་ཆེ་དོན་ཆེ་བྱས་ནས་སྙན་སེང་ཞུ་མཁན་དེ་དེ་ནི་མདོ་སྨད་ཆོལ་ཁ་རེད། མདོ་སྨད་ཆོལ་ཁ་པས་སྔ་ས་ས་ནས་སྙན་སེང་ཞུས་རྗེས་བཀའ་ཤག་བཟང་པོ་ཐོབ། དེའི་སྒང་ནས་དངོས་གནས་དྲང་གནས་ཁོ་རང་ཚོ་པས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་གོ་སྒྲིག་ཞེ་པོ་ཅིག་གནང་ཤག་ཁ་སང་གསལ་བཤད་གནང་དུས་ཙམ་ནས་དེ་ཚོ་པས་དངོས་གནས་དྲང་གནས་པའི་ལྷག་བསམ་རྣམ་པར་དཀར་བའི་ཐོག་ནས་གོ་སྒྲིག་ཞེ་པོ་ཅིག་གནང་ཤག་དེ་པས་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་དགོས་ཡ་དེ་འདྲ་ཅིག་འདུག་དེ་འདྲ་ཡིན་ཙང་ད་ང་ཚོ་དགེ་ལུགས་གཅིག་གི་ཐོག་ནས་ཟེར། ད་ང་འདི་དགེ་ལུགས་སྤྱི་བཏང་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལ་གྲྭ་ཚང་11ཅིག་ཡོད་རེད། དེ་འདྲ་ཡིན་ཙང་དེའི་ཁོངས་ལ་ད་རྣམ་རྒྱལ་གྲྭ་ཚང་ཡོད་པ་ཡིན་ཙང་ད་ཁོ་རང་ཚོ་ཕེབས་ཐུབ་ཀྱི་མི་འདུག་དེ་གི་ཚབ་བྱེད་རོགས་བྱེད་ཟེར་ནས་ཁ་སང་དེ་བཀའ་མངགས་གནང་པ་ཡིན་ཙང་ངས་དེ་ཚབ་ཏུ་ཞུ་གི་ཡོད། དེ་འདྲ་ཡིན་ཙང་ད་དེ་ཟླ་ཉིན་སྔོན་མ་ལམ་རིམ་གསུང་ཆོས་སྐབས་ལ་སྐྱབས་རྗེ་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་པ་གཉིས། དེ་ནས་ད་གྲྭ་ཚང་11གི་དེ་ནས་མཁན་ལས་ཟུར་ཚང་མ་མཇལ་ཁ་བཅར་བྱས། ད་ང་ཚོ་80ཐམ་པའི་གི་ལོ་ལ་བརྟན་བཞུགས་ཀྱི་སྙན་སེང་ཞུས་པ་རེད། དེ་སྐུ་མདུན་གྱིས་ཡིན་དང་ཡིན་འགྲིག་གི་རེད། དེ་ནས་ང་རང་ཚོ་ཚང་མ་དཔེ་ཞེ་དྲག་གི་དཔེ་འབྲེལ་བ་ཆེན་པོ་སོང་ཙང་། དེ་ནས་སྤྱི་བཏང་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཟེར་ཡ་དེ་དེ་ནས་གདན་ས་ཁག་གཅིག་པོ་མིན་པ་ད་འཛམ་བུ་གླིང་ཡོངས་སུ་རྫོགས་པའི་གི་དགེ་ལུགས་གཅིག་གི་ཁྱབ་པ་ཅིག་སོང་ཙང་། དེ་འདྲའི་གི་ཐོག་ནས་ཅིག་བརྟན་བཞུགས་ཅིག་ཕུལ་ན་འགྲིག་གི་རེད། ད་དེ་མདོ་སྨད་ཀྱི་ཆོལ་ཁ་གི་ཅིག་སྔ་ས་ས་ནས་སྙན་སེང་ཞུས་ཡོད། དེ་དང་མཉམ་དུ་བྱས་ན་འགྲིག་གི་རེད་ཟེར་ནས་ཁ་སང་བཀའ་ཤག་བཟང་པོ་ཐོབ་ཅིག་འདུག་སེ་བྱུང་སོང་། དེ་འདྲ་ཡིན་ཙང་དེ་ནས་ང་ཚོ་ད་དེ་བརྟན་བཞུགས་ཀྱི་ད་ཅིག་གི་བྱེད་སྒོ་ཡོངས་སུ་རྫོགས་པ་དེ་ད་ཕྱི་ཟླ་དགུ་པའི་ནང་ལོགས་ལ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་ཡོད། དེའི་སྐབས་དེ་བ་ལ་དེ་ནས་ཆ་ཚང་ད་ཅིག་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་ཚང་མ་གཏན་འབེབས་ཞུ་ཡ་ཡིན། དེ་མ་ཟད་པ་ང་ཚོ་བརྟན་བཞུགས་ཕུལ་ཡ་དེ་ད་ལྟ་ཆུ་ཚོད་གཉིས་གསུམ་གྱི་ཞལ་འདོན་གནང་རྒྱུ་དེ་མིན་པ། ལོ་གཅིག་གི་རིང་དེ་ལ་དཔེར་ན་ང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལ་ཁྱབ་ཁོངས་ཀྱི་ཡོད་པའི་གི་དགེ་ལུགས་པ་གཅིག་གིས། དེ་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་དགྱེས་པའི་མཆོད་སྤྲིན་གྱིས། དེ་ནས་ད་ང་རང་ཚོ་ཡིན་ན་ག་རེ་ཟ། ཤེས་ཡོན་གྱི་སྡེ་ཚན་དང་ཆོས་ཀྱི་སྡེ་ཚན་དང་གང་ཅིའི་ཐད་ལ་ཅིག་མང་པོ་ཅིག་ལ་ཕན་ཐོགས་འགྲོ་ཡག་གི་དོན་དག་ལ་ཅིག་བགྲོ་གླེང་ཞུ་ཡ། དེ་ནས་གང་ཅིའི་ཐད་ལ་བགྲོ་གླེང་ཞུ་ཡ་དང་དེ་འདྲའི་ཐད་ལ་མཛད་རིམ་མང་པོ་ཅིག་ང་ཚོ་གོ་སྒྲིག་ཞུས་དང་ཞུ་བཞིན་པ་ཡིན། དེ་ནས་ཡིན་ཙང་དེ་ད་གཏན་འཁེལ་བ་དེ་ད་ཕྱི་ཟླ་དགུ་པའི་ནང་ལ་ང་ཚོ་ཚོགས་འདུ་ཚོགས་ཀྱི་དེའི་ཐོག་ལ་གཏན་འབེབས་བྱས་ནས་ཡང་ཚགས་པར་ག་རེ་ཟ་ང་ཚོ་གསར་འགྱུར་བ་ཐོག་ལ་ཡང་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ལྟ་དམིགས་བསལ་གྱི་དེ་ལས་ལྷག་ཅིག་ངས་ད་ལྟ་དེ་སྐུ་ངོས་གསུངས་པ་ནང་བཞིན་གྱི་དམིགས་བསལ་གྱི་ཞུ་ཡ་མི་འདུག་དེ་དེ་འདྲའི་ཅིག་ཐོག་ནས་ད་མཚམས་བཞག་ཡིན་ཞུ་ཡ་ཡིན། རྩ་བའི་གོང་ནས་སྐུ་ངོ་དྲུང་ཆེ་མཆོག་དང་ཨ་ནི་མཁན་རིན་པོ་ཆེ་ལགས་རྣམ་གཉིས་ཀྱིས་ཨ་ནི་བརྒྱུད་རིམ་དེ་གསལ་ཞིང་གསལ་བ་གསུངས་ཚར་སོང་། དེ་བྱས་ནས་ང་དམིགས་བསལ་གྱི་དེ་སྒང་ལ་སྣོན་པ་ཅིག་དང་ཨ་ནི་ཞུ་ཡག་གི་ལྷག་མེད། ཡིན་ན་ཡང་མདོ་སྨད་ཆོལ་ཁ་གི་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ང་ཚོ་དེ་ལས་དོན་འདི་ག་དུས་ནས་འགོ་བཙུགས་པ་ཡོད་ཅིག་དང་འགོ་བཙུགས་རིམ་གྱི་བྱུང་རིམ་དེ་ཨ་ནི་རྣམ་པ་ལྷན་རྒྱས་ལ་ཨ་ནི་རྩ་བའི་གསར་འགོད་པ་ཚང་མ་ང་ཚོས་གསལ་བསྒྲགས་ཐེངས་མ་གཉིས་གསུམ་ཟིག་བསྐྱངས་ཚར་བ་སོང་ཙང་ཨ་ནི་མཁྱེན་བཞིན་པ་རེད། ད་དེ་རིང་འདིའི་སྒང་ནས་ཡང་མང་ཚོགས་ཀྱི་གོ་རྟོགས་ཀྱི་ཆེད་དེ་ལ་བརྒྱུད་རིམ་དེ་ཅིག་རོབ་ཙིག་ཞུ་ན་བསམ་སོང་། དེ་བྱས་ནས་ང་ཚོས་ད་ལྟ་གི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་ཟེར་དམིགས་བསལ་གྱི་གསར་འཛུགས་ཅིག་ཚོགས་ཆུང་ཅིག་ད་ག་རང་ཞུས་ཡོད། དེ་གང་ཡིན་ཟེར་ན་གྱ་སྟོན་ཟེར་དེ་ད་ང་མདོ་སྨད་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ངོ་མ་གྱ་སྟོན་ཚོགས་གཙོ་དེ་མདོ་སྨད་རང་གཅིག་པུ་མ་ཡིན་པའི་ཚོགས་ཆེན་དམིགས་བསལ་ཚོགས་ཆེན་མ་བསྐོང་གོང་ལ་གཞན་དག་ཆོལ་ཁ་ནང་ལ་ཡང་སོ་སོ་གི་འབྲེལ་བ་བྱས་ནས་འབྲེལ་འདྲིས་བྱས་ནས་སྐད་ཆ་དེ་འདྲ་དྲིས་པ་ཡིན། གང་ཟེར་ན་གྱ་སྟོན་ཟེར་ཡ་དེ་གི་ཨ་ནི་ལམ་ལུགས་སྲོལ་དེ་དེ་འདྲའི་གི་ཨ་ནི་ཅིག་གསལ་བོ་མེད་པའི་བཟོ་གི་དེ་འདྲའི་རྣམ་པ་ཐོན་སོང་། དེ་བྱས་ནས་ཨ་ནི་ང་ཚོའི་མདོ་སྨད་ཆོལ་ཁ་ལ་དམིགས་བསལ་གྱི་སོ་སོའི་ནང་མི་གི་ཕ་མ་ཡན་ཆད་ནས་བླ་མ་ཡན་ཆད་ནས་བཀའ་ཁྲིམས་གསོལ་བ་གི་ཆེད་དུ་ལ་འདི་འདྲའི་གི་ དམིགས་བསལ་གྱི་ད་ལུགས་སྲོལ་ཅིག་ཡོད་བསྡད་ཡོད་རེད། དེ་སོང་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་ད་བོད་མི་ཆོལ་ཁ་གསུམ་གྱི་གཙུག་གི་རྒྱན། སྤྱིར་བཏང་དེ་རིང་ཁ་སང་ད་ང་ཚོ་བོད་མི་གཅིག་པུ་མ་ཡིན་པ་ས་སྟེང་ཡོངས་རྫོགས་ཀྱི་མངའ་བདག་ཆགས་ཡོད་རེད། དེ་ལ་ཨ་ནི་ང་མདོ་སྨད་ཆོལ་ཁའི་ངོས་ནས་གྱ་སྟོན་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་གི་ཕྱི་ལོ་2012ཀྱི་སྤྱི་ཟླ་3པའི་ཚེས་15ལ་ཨ་ནི་ཐུགས་གཏན་འཁེལ་བ་གི་ཚོགས་ཆེན་ཐོག་ནས་ད་རང་གི་གཏན་འཁེལ་བ་གི་འགོ་དེ་ཅི་དེ་ནས་བཟུང་ནས་ཞུ་བ་ཡིན་ཟེར་དེ་བྱས་ཡིན། དེ་རྗེས་ནས་ཨ་ནི་ཕྱི་ལོ་2012ཀྱི་ཟླ་3པའི་ནང་ལ་སྐྱབས་མགོན་རིན་པོ་ཆེའི་མཚན་བསྐོས་སྙན་ཞུ་ཡར་གསོལ་བ་དེ་ནས་ཨ་ནི་ད་ག་རང་གི་2012ཀྱི་སྤྱི་ཟླ་4པའི་ཚེས་8ལ་མ་ཁོ་རེ་ཞལ་བཟང་གི་སྐལ་བ་ཐོབ་སོང་། ད་ག་ནང་བཞིན་གྱི་ཕྱི་ལོ་2013གྱི་ཟླ་བ་3པའི་ཚེས་15དང་16ལ་ང་ཚོ་དམིགས་བསལ་གྱི་དེའི་ཆེད་དུ་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་ཆེན་དམིགས་བསལ་སྐོང་ཚོགས་བྱས་ནས་ཨ་ནི་ཚོགས་ཆུང་དེ་གསར་དུ་བཙུགས་ནས་ཨ་ནི་དེ་ཨ་ནི་ང་ཚོ་ལས་རིམ་དང་བཅས་པ་བྱས་ནས་ཆ་ཚང་གཏན་འབེབས་བྱས་པ་ཡིན། དེ་གྱ་སྟོན་ཟེར་གྱི་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་གྱ་སྟོན་ཟེར་གྱི་སྒང་ལ་ཨ་ནི་གལ་ཆེན་པོ་ཅིག་དང་ལས་ཀ་རྒྱ་ཆེན་པོ་ཅིག་སོང་པ་སོང་ཙང་ང་ཚོས་ད་རེས་ཀྱི་དེ་བཙན་བྱོལ་གྱི་ལ་གནས་བསྡད་ནས་ཀྱི་མདོ་སྨད་གཅིག་པུ་མ་ཡིན་པ་ང་ཚོ་གྱ་སྟོན་འདི་ག་རེ་གི་ཟེར་གི་ཡོད་ཟེར་ན་རྒྱལ་སྤྱིའི་རང་བཞིན་ཟེར་གི་ཡོད། རྒྱལ་སྤྱིའི་རང་བཞིན་གྱི་གྱ་སྟོན་ཟེར་ཡ་གི་བོད་ཕྱི་ནང་འཛམ་བུ་གླིང་གང་ཡིན་ན་ད་དཔེ་དེ་བོད་མི་ཡིན་ན་ཡོད་དོ་ཅོག་ཡིན་ན་འདྲ་མདོ་སྨད་མི་རེ་ངོ་རེ་མི་གཅིག་ཡོད་ས་ཅིག་ཡིན་ན་ལ་མ་གོ་མ་ཐོས་པ་ཅིག་སུས་མེད་པ་བཟོས་སྒང་ནས་ནི་གྱ་སྟོན་འདི་རྒྱལ་སྤྱིའི་རང་བཞིན་གྱི་གྱ་སྟོན་ཟེར་ཡ་གི་དེ་འདྲའི་གི་ཨ་ནི་ཐག་གཅོད་བྱས་སྒང་ནས་ཨ་ནི་ལས་ཀ་དེ་ད་ག་རང་གི་ཨ་ནི་གནང་ཕྱོགས་དེ་འོ་འདི་འདྲ་བྱས་ནས་འགྲོ་གི་ཡོད་ཞུ་ཡིན། འདིའི་ངོས་འདི་བྱས་ནས་ང་ཚོ་ད་གྱ་སྟོན་གོ་སྒྲིག་ཚོགས་ཆུང་གཅིག་རེད། འདིའི་ནང་ལ་གྲ་སྒྲིག་ཚོགས་ཆུང་ཁག་བཞི་ལ་བགོས་ནས་ཨ་ནི་བརྟན་བཞུགས་གྲ་སྒྲིག་ཚོགས་ཆུང་། ཨ་ནི་སྣེ་ལེན་གྲ་སྒྲིག་ཚོགས་ཆུང་། ཨ་ནི་མཛད་ཐང་འདི་འགྲེམས་སྟོན་གྲ་སྒྲིག་ཚོགས་ཆུང་། ཞལ་ལག་གྲ་སྒྲིག་ཚོགས་ཆུང་ཟེར་ཡ་གི་ཁག་བཞི་བགོས་ནས་འདི་འདྲ་གི་ལས་ཀ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་ལ་ང་ཚོ་འདིའི་རྒྱུན་ལས་ཚོགས་མི་17དང་སློབ་སྟོན་པ་བཞི་བཅས་སློབ་སྟོན་པ་ལྔ་བཅས་འོ་འདི་འདྲ་བྱས་ནས་འདི་གི་ནང་ཐག་ཆོད་བྱས་བསྡད་ཡོད། ལས་ཀ་འདི་བརྒྱུད་རིམ་འདི་ད་ལྟ་བཤད་པ་ཡིན་ན་ལོ་གསུམ་མ་ཟིན་ཙམ་ཟིག་ད་འགྲོ་གྲབས་འདུག་ལོ་གཉིས་དང་ཕྱེད་ཀ་ལྷག་འདི་འདྲ་བྱས་འགྲོ་གི་ཡོད་རེད། ཁ་སང་ངོ་མ་ཡང་འདི་འདྲའི་གཞན་འདི་འདྲའི་གི་ང་ཚོ་བྱུང་སོང་། ཉམས་ཞིབ་འདི་བྱུང་རྗེས་སྒང་ལ་ད་ང་ཚོ་ལས་ཀ་གྲ་སྒྲིག་བྱས་པ་མ་ཟད་ཀྱི་མཇུག་སྡོམ་གྱི་མཇུག་རིམ་གྱི་མཇུག་སྡོམ་གྱི་སྐད་ལ་སླེབས་བསྡད་ཀྱི་སྒང་ལ་ཨ་ནི་ཕ་ད་རེས་གཅིག་པུ་ལ་སྐུ་མཁྱེན་ཨ་ནི་དགོངས་འགལ་མེད་པ་ཞུ་ཟེར་ཡ་གི་དེ་འདྲའི་གི་ང་ཚོ་ཕ་ཡང་བསྐྱར་གསོལ་བ་དེ་ནས་ཕ་ཤོག་དེ་འདྲ་ཉན་བསྡད་ཡོད། དེ་བྱས་ནས་སོ་སོ་ཁ་ཚང་གི་བྱེད་ཡ་གི་འབད་བརྩོན་དེ་ནང་ནས་ད་ངོ་མ་གསར་འགོད་གསལ་བསྒྲགས་བསྐྱངས་ཀྱི་སྒང་ལ་སུས་ཉན་རབས་ཡིན་ན་ང་ཚོ་རྦད་དེ་གོ་སྐབས་དང་སྒུག་བསྡད་ཡོད་ཟེར་ཡ་གི་དེ་བྱས་ཡིན། ཐེངས་གཉིས་པ་དེ་བྱེད་ཀྱི་སྒང་ལ་ང་ཚོ་ད་ག་རང་བྱས་ཡོད་ཙང་། ནི་ལོ་གཉིས་འགྲོ་བའི་ད་ཁ་སང་ཉེ་བའི་ཆར་ལ་དེ་འདྲ་བྱུང་རྗེས་ད་ཚོ་ང་ཚོ་ཆུ་ཚོད་དང་གྲ་སྒྲིག་གི་ཆ་ནས་ད་ཅིག་བསྒྲིགས་པ་ཡིན་ན་འབྱུང་གི་མི་འདུག་ཟེར་ཡ་གི་ཨ་ནི་ང་ཚོ་དེ་འདྲའི་འབོད་སྐུལ་ཞུ་རྒྱུ་བྱུང་། ད་ག་ནང་བཞིན་གི་ད་ཁ་སང་སྐུ་ངོ་དྲུང་ཆེ་ལགས་ཀྱིས་ད་ལྟ་གོང་ནས་གསུངས་པ་ནང་བཞིན་རེད། སྤྱི་ཟླ་2014གི་སྤྱི་ཟླ་4པའི་ཚེས་7ཉིན་མོ་ཨ་ནི་སྐུ་སྒེར་ཡིག་ཚང་ནས་ད་ག་རང་འདི་གི་བཀའ་ཡིག་བཟང་པོ་ད་ག་རང་ཕེབས་སོང་། འདིའི་ནང་ལ་ག་རེ་གསལ་བོ་བྱུང་འདུག་ཟེར་ན། ཨ་ནི་སྔར་ལོ་མདོ་སྨད་ཆོལ་ཁ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ་དེ་ལ་ཐུགས་གཏན་འཁེལ་བ་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་དང་དགེ་ལུགས་སྤྱི་ཐོག་ནས་དེ་དང་དེ་བསྟུན་གྱི་གནང་ན་ཟེར། འདི་ཡང་ཁོང་སོ་སོ་གིས་ཨ་ནི་གྲོས་བསྡུར་དང་གོ་བསྡུར་བྱས་ནས་ཨ་ནི་གཅིག་གཅིག་བརྡ་ལན་ཡོད་པ་བྱས་ནས་ཐག་གཅོད་གནང་རོགས་གནང་ཟེར་ཡ་གི་འོ་ད་ག་ནང་བཞིན་བཀའ་སྤྱི་བཟང་པོ་ཕེབས་ཤག་དེ་སོང་ཙང་ང་གོ་སྒྲིག་ཚོགས་མི་གི་ཡང་བསྐྱར་ང་ཚོ་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཆ་ཚང་བརྡ་བརྒྱབ་པའི་ཡིག་ཆུང་དེའི་སྒང་ལ་དེ་ལས་ཨ་ནི་ཚོགས་འདུ་ཚོགས། གང་ཟེར་ན་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་ང་རང་ཉིད་ཀྱི་ངོས་ནས་དེ་བསམ་གྱི་ཡོད། ད་མདོ་སྨད་ཆོལ་ཁའི་ངོས་ནས་ཡིན་ན་ད་བོད་ད་འདི་ནས་ཀྱི་ང་ཚོ་ཡར་བཤད་ན་མར་བཤད་ན་བོད་གཞུང་ཆགས་བསྡད་ཡོད་རེད། བོད་གཞུང་དང་མདོ་སྨད་ཆོལ་ཁ་མཉམ་དུ་བྱས་པ་ཡིན་ན་འདི་གཟི་བརྗིད་ཅིག་རེད། འདི་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ད་བ་ཟེར་ཉ་དང་ཉོ་མ་བསྲེས་ཤག་འདྲ་བོ་དང་དེ་འདྲ་མ་རེད། ཡིན་ན་ཡང་ཉན་རབས་བྱེད་ཀྱི་སྒང་ལ་ང་ཚོ་མང་ཚོགས་ལ་གསལ་གསལ་དེ་འདི་བྱུང་རིམ་དེ་གསལ་བོ་བྱུང་ན་ཡག་གི་འདུག་ཟེར་ཡ་གི་དེ་རྗེས་ནས་ཨ་ནི་དེ་རིང་གི་གསར་འགོད་གསལ་བསྒྲགས་དང་དེ་ཚོ་ཅིག་བསྐྱངས་ན་ཡག་པོ་འདུག་ཟེར་ཡ་གི་འོ་དེ་རྗེས་ནས་ཨ་ནི་ང་ཚོ་ད་ག་ནང་བཞིན་གི་ཨ་ནི་མཁན་རིན་པོ་ཆེ་དང་རྣམ་པ་ཚོ་ཁ་ཉིན་ང་ཚོ་ད་ག་རང་ཚོགས་རེད། ཨ་ནི་དགེ་ལུགས་རྒྱལ་སྤྱི་དགེ་ལྡན་བསྟན་བདག་ཚོ་ཟེར་ན་ད་དངོས་གནས་དྲང་གནས་གི་ཡང་ཆུང་ཆུང་ཅིག་མ་རེད། འོ་དེ་རྗེས་ནས་ཨ་ནི་ང་འདི་གསུམ་འདི་ལ་ད་ང་ཚོ་ངོས་ནས་ཡིན་ན་ར། ད་བཀའ་དེ་ལྡོག་མ་ནུས་པའི་གི་ངང་ནས་ཨ་ནི་མཉམ་རུབ་བྱེད་ཡ་གི་ཨ་ནི་ཐུགས་གཏན་འཁེལ་བའི་ཨ་ནི་སྤྱི་དོན་ལས་ཁུངས་དང་མཉམ་པོ་ལ་གི་འདི་སྤྱི་དོན་ང་ཚོ་སྤྱི་ཟླ་3པའི་ཏ་རིག་ཚེས་23ཉིན་མོ་མཉམ་རུབ་ཚོགས་པ་རེད། དེ་རྗེས་ནས་དེའི་ཐོག་ལ་ང་ཚོ་ཐུགས་གཏན་འཁེལ་བའི་འདི་ཁག་ཅིག་ཡོད་རེད། དེ་གང་ཟེར་ན་ང་ཚོ་གི་བརྟན་བཞུགས་འབུལ་སྟངས་དང་བརྟན་བཞུགས་ཀྱི་འབུལ་ཚུལ་དང་དེ་ཚོ་ཆ་ཚང་བ་གི་སྒང་ནས་མདོ་སྨད་ཀྱི་གོ་སྒྲིག་ཚོགས་ཆུང་ངོས་ནས་གང་བྱུང་ཡོད་པ་དེ་ལ་འགྲིག་ཐག་རྒྱག་གི་རྒྱག་གི་བྱས་ནས་ང་ཚོ་དེ་ད་ག་རང་འཇགས་ཀྱི་སྒང་ལ་འགྲིག་ཤག་ཟེར་ཡ་གི་གཏན་འཁེལ་བསྡད་ཡོད། ད་ནང་བཞིན་དེ་ཉིན་མོ་དེ་ལ་ང་ཚོ་ད་ལྟ་ བླ་ཆེན་ཁག་དང་ཨ་ནི་དེ་མ་ཡིན་པའི་མ་འོངས་པ་གི་ད་ལས་རིམ་མང་པོ་ཅིག་ཡོད་རེད། ཨ་ནི་ཚོགས་པ་ཁག་དང་དེ་ལ་གསལ་བསྒྲགས་དང་ཡི་གེ་དང་དེ་མང་པོ་བཏང་དགོས་ཀྱི་སོང་ཙང་ཨ་ནི་དེའི་སྒང་ལ་ང་ཚོ་ཁག་གསུམ་དེ་གི་ཨ་ནི་གོ་སྒྲིག་ཚོགས་མི་གི་ངོས་ནས་ཨ་ནི་ལས་ཤོག་བཟོ་སྟངས་དང་ཨ་ནི་འདི་ཚོ་ཆ་ཚང་ད་གཏན་འཁེལ་བསྡད་ཡོད། ད་ག་ནང་བཞིན་གི་ད་ང་ཚོ་ཚོགས་འདུ་དེའི་གཏན་འཁེལ་མ་ཐུབ་པ་གི་གནས་སྟངས་ཁ་ཤས་དེ་ཨ་ནི་ང་ཚོ་ཚང་མ་ཚོགས་པ་ཅིག་ཡིན་པ་སོང་ཙང་མི་གཅིག་རེ་ཟུང་གི་སྐུ་ཚབ་ཀྱིས་ད་ག་རང་ཐག་བཅད་ན་འགྲིག་གི་ཡོད་མ་རེད། མ་འོངས་པ་ཚོགས་འདུ་སོ་སོའི་ཁོངས་ནས་གྲོས་བསྡུར་གྱིས་ཨ་ནི་ཚུར་ཡོང་ནས་ཐག་གཅོད་དགོས་རེད། འདི་འདྲ་བྱུང་ནས་ཨ་ནི་སྤྱི་ཟླ་9པའི་ཏ་རིག་29ཉིན་མོ་ཚོགས་འདུ་ཐེངས་གཉིས་པ་ཚོགས་ཡ་དེ་འདི་འདྲ་བྱས་ནས་ཐུགས་གཏན་འཁེལ་བསྡད་ཡོད། འོ་དེ་བྱས་ནས་ཨ་ནི་གསར་འགོད་པ་རྣམ་པ་ལྷན་རྒྱས་ལ་དེ་རིང་འདིའི་ངོས་ནས་བྱུང་རིམ་འདི་ཞུ་སྟངས་འདི་འདི་ག་རང་འདི་ཡིན། ཁ་སང་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྡ་ས་ནས་ཆུ་ཚོད་3ལྷག་གི་སར་ཆགས་པའི་ནག་རོ་ཊ་ཞེས་པ་གྲོང་ཁྱེར་དུ་བཱལ་མེ་ལ་ཞེས་པ་ཚོགས་ཆུང་ནས་གདན་ཞུ་ལྟར་ས་གནས་ལོ་འཁོར་དུས་སྟོན་ཐེངས་12པའི་ཐོག་མཉམ་ཞུགས་གནང་ཡོད་པ་རེད། དུས་སྟོན་གྱི་ཉིན་གཉིས་པའི་སྐབས་སུ་ཧི་མ་ཅལ་མངའ་སྡེའི་འགྲིམ་འགྲུལ་བློན་ཆེན་སྐུ་ཞབས་ཇི་ཨེས་བྷ་ལི་མཆོག་དགུང་གྲངས་60ལ་ཕེབས་པའི་འཁྲུངས་སྐར་འཁེལ་ཡོད་པ་ལྟར་སྲིད་སྐྱོང་མཆོག་གིས་བློན་ཆེན་ཁོང་ལ་འཚམས་འདྲི་ཞུས་གནང་འདུག་དེ་ཉིན་སྲིད་སྐྱོང་མཆོག་གི་བརྒྱུད་མིག་མ་མཐོང་མཁན་ས་གནས་ཡུལ་པ་ཚོར་སྟབས་བདེའི་འཁར་རྒྱུག་རེ་བགོ་འགྲེམས་ཡང་གནང་འདུག་དུས་སྟོན་ལ་ཆེད་ལས་སྣ་འཛོམས་ཀྱི་སྨན་བཅོས་རིན་མེད་དང་ཤིང་སྣ་འདེབས་འཛུགས་གཞས་སྣ་འཁྲབ་སྟོན་སོགས་གོ་སྒྲིག་གནང་འདུག་ད་རིང་ཕྱི་ཟླ་7པའི་ཚེས་པ་28ཉིན་འཛམ་གླིང་ཁྱོན་ཡོངས་ལ་ཧེ་པ་ཊའི་ཊི་སམ་མཆིན་པའི་གཉན་ཚད་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ལོ་ལྟར་ཉིན་མོ་འདིའི་ཆེད་བརྗོད་གཞི་ཁག་མི་འདྲ་བ་གཏན་འབེབས་ཞུ་སྲོལ་ཡོད་པ་ལྟར། འདི་ལོའི་བརྗོད་གཞི་ནི་མཆིན་པའི་གཉན་ཚད་ནད་གཞི་ཐོག་བསྐྱར་དུ་མནོ་བསམ་བཞེས་སྟངས་ཞེས་པ་དེ་རེད་འདུག་ཉིན་མོ་འདི་དང་བསྟུན་འཛམ་གླིང་ཁྱོན་ཡོངས་ལ་མཆིན་པའི་གཉན་ཚད་ཀྱི་ནད་གཞི་སྐོར་གོ་རྟོགས་ཁྱབ་སྤེལ་དང་། སྔོན་འགོག་བྱེད་ཐབས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་བཞིན་བོད་མིའི་སྒྲིག་འཛུགས་ནས་རང་རེའི་མང་ཚོགས་ཀྱི་འཕྲོད་བསྟེན་དཀའ་ངལ་ཆེ་བ་ཞིག་ལ་གྱུར་བའི་མཆིན་པའི་གཉན་ཚད་ནད་གཞི་འདི་དང་འབྲེལ། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཡོངས་ཁྱབ་གསུང་བཤད་ཞིག་དང་ནད་གཞི་དང་འབྲེལ་བའི་སྐར་མ་3ལྷག་བྱས་པའི་བརྙན་འཕྲིན་བཅས་བཏོན་གནང་འདུག། ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་ངག་དབང་དབང་མོ་ཟེར་གྱི་ཡོད། ཨ་ནི་ང་རང་ད་ལྟ་དཔེ་སྟོན་སློབ་གྲྭ་ནང་སློབ་སྦྱོང་བྱེད་བཞིན་པའི་བུ་མོ་ཅིག་ཡིན། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ལ་མཆིན་པའི་གཉན་ཚད་ཀྱི་ཉིན་མོ་དེ་དང་སྟབས་བསྟུན་མཆིན་པའི་གཉན་ཚད་ཀྱི་ཁབ་གསུམ་དེ་སྐོར་ལ་ཞུ་འདོད་བྱུང་སོང་། ཨ་ནི་དང་པོ་དེ་ལ་ཁྱེད་རང་ཚོས་མཁྱེན་གྱི་ཡོད་པའི་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བི་ལབ་ན་ཚ་དེ་བོད་པའི་སྤྱི་ཚོགས་ནང་ལ་ན་ཚ་འདི་ད་མང་ཤོས་བྱུང་ཡས་འདྲ་བོ་ཅིག་རེད། ཨ་ནི་བྱས་ཙང་མཆིན་པའི་གཉན་ཚད་ལབ་ན་ཚ་དེ་ག་འདྲས་བྱུང་བ་ལབ་ན་ནད་འབུ་ཕྲ་མོ་ཅིག་གིས་གྲུབ་བཞག་རྒྱུ་ཅིག་རེད། མཆིན་པའི་གཉན་ཚད་ལབ་ན་ཚ་དེ་ནད་འབུ་ཕྲ་མོ་ཅིག་གིས་གྲུབ་བཞག་ན་ཡང་དེ་གིས་ན་ཚ་ཚབས་ཆེན་པོ་ཅིག་བཟོ་གི་ཡོད་རེད། བྱས་ཙང་མི་སུ་འདྲ་ཅིག་ཡིན་པ་ཡིན་ན་ན་ཚ་ཚབས་ཆེན་པོ་དེ་དང་སྡུག་བསྔལ་དེ་མྱོང་འདོད་མེད་ཀྱི་རེད། གལ་སྲིད་ཁྱེད་རང་ཚོ་གིས་ན་ཚ་ཚབས་ཆེན་པོ་དེ་དང་སྡུག་བསྔལ་དེ་མྱོང་འདོད་མེད་པ་ཡིན་ན་ཡིན་གཅིག་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ལ་ཆ་མཚོན་ན་ངས་ཁབ་གསུམ་དེ་བརྒྱབ་ཚར་ཡིན། ཨ་ནི་ཁྱེད་རང་ཚོ་བརྒྱབ་ཚར་ཡིན་པས། གལ་སྲིད་ཁྱེད་རང་ཚོ་ཁབ་གསུམ་དེ་བརྒྱབ་མེད་པ་ཡིན་ན་ཡིན་གཅིག་སྨན་ཁང་ལ་ཕེབས་ནས་ད་ལྟ་རང་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་ཡིན། ངས་ད་ལྟ་ཁྱེད་རང་ཚོ་ལ་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་དེ་ལ་ངའི་ཕན་ཡོན་ཅིག་ཡོད་པའི་ཆ་ནས་ལབ་ཡོད། དང་པོ་དེ་ལ་ཁྱེད་རང་ཚོ་ཕན་ཡོན་ག་ཡོད་ལབ་ན་མཆིན་པ་འཕྲོ་བརླག་འགྲོ་ཡ་གི་ན་ཚ་དེ་ལས་སྐྱོབ་ཐུབ་ཀྱི་རེད། ཨ་ནི་གཉིས་པ་དེ་ལ་མཆིན་པའི་འབྲས་ནད་ཨིན་ཇི་སྐད་ཐོག་ནས་ཞུ་བ་ན་ལི་ཝར་ཀེན་སར་ཞེས་པའི་ན་ཚ་དེ་ལས་སྐྱོབ་ཐུབ་ཀྱི་རེད། ཨ་ནི་གསུམ་པ་དེ་ལ་མི་ཚེ་སྐྱིད་པོ་ཅིག་དང་ཚེ་རིང་པོ་ཅིག་གནས་ཐུབ་ཡ་ལ་ཕན་ཐོགས་ཀྱི་རེད། བྱས་ཙང་ཡིན་གཅིག་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཧེ་པ་ཊའི་ཊིས་བི་གི་སྔོན་འགོག་ཁབ་གསུམ་དེ་རྒྱག་རྒྱུ་ཡིན་པ་ཡིན་ན་ཡིན་གཅིག་སྨན་ཁང་ལ་ཕེབས་ནས་སྔོན་འགོག་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཧེ་པ་ཊའི་ཊིས་བི་དེ་བོད་སྐད་ནང་དུ་ཞུ་བ་ཡིན་ན། མཆིན་པའི་གཉན་ཚད་ཞུ་ཡི་རེད། ང་རང་ཆ་མཚོན་པ་ན་ང་རང་མཆིན་པའི་གཉན་ཚད་ཀྱི་སྔོན་འགོག་གི་ཁབ་གསུམ་བརྒྱབ་ཚར་ཡིན། ཁྱེད་རང་ཚོ་བརྒྱབ་ཚར་ཡིན་པས། ཨ་ནི་ཧེ་པ་ཊའི་ཊིས་ཀྱི་ནད་གཞི་དེ་ཨ་ནི་ག་རེ་རྐྱེན་གྱིས་བྱུང་གི་ཡོད་ལབ་ན་ནད་འབུ་ཕྲ་མོ་གཅིག་གི་རྐྱེན་གྱིས་བྱུང་གི་ཡོད་པ་དང་ཨ་ནི་ཧེ་པ་ཊའི་ཊིས་ཀྱི་ནད་གཞི་དེ་ཨ་ནི་འགོས་ནད་ཅིག་ལ་བརྩི་གི་ཡོད་རེད། དེ་འདྲའི་ན་ཚ་མ་ན་སྔོན་ལ་ང་ཚོས་སྔོན་འགོག་བྱས་ཏེ་ང་ཚོའི་འོས་འགན་ཆགས་ཀྱི་ཡོད་རེད། ན་ཚ་དེ་མ་ན་སྔོན་ལ་ཁབ་གསུམ་རྒྱག་དགོས་རེད། ཁབ་གསུམ་རྒྱག་པ་ཡིན་ན་ང་ཚོ་མཆིན་པའི་འཕྲོ་བརླག་འགྲོ་གི་མ་རེད་ལ། མཆིན་པའི་སྐྲན་ནད་ལི་ཝར་ཀེན་སར་ལབ་ན་ཚ་ནམ་ཡང་ན་གི་མ་རེད། ང་ཚོ་མི་ཚེ་སྐྱིད་པོ་སྐྱེལ་ང་ཚོ་ཕན་ཐོགས་ཡོད་རེད། ང་མཆིན་པའི་གཉན་ཚད་སྔོན་འགོག་ཁབ་ཐེངས་མ་གསུམ་བརྒྱབ་ཚར་ཡིན། རང་ཚོ་བརྒྱབ་ཚར་ཡིན་པས། རང་ཚོ་བརྒྱབ་ཚར་མེད་ན་ད་ལྟ་རང་སྨན་ཁང་ལ་འགྲོ་ནས་རྒྱག་རོགས་གནང་། ངའི་མིང་ལ་བསྟན་འཛིན་ཉི་མ་ཡིན། ང་ཧེ་པ་ཊའི་ཊིས་བི་ཁབ་གསུམ་བརྒྱབ་ཚར་ཡིན། རང་ཚོ་བརྒྱབ་ཡིན་པས། བརྒྱབ་མེད་ན་སྨན་ཁང་ལ་ཕེབས་ནས་བརྒྱབ་རོགས་གནང་། ངའི་མིང་ལ་ཚེ་རིང་དབྱངས་སྐྱིད་ཡིན། ང་མཆིན་པའི་གཉན་ཚད་ཁབ་གསུམ་བརྒྱབ་ཚར་ཡིན། ཁྱེད་རང་ཚོ་བརྒྱབ་ཡིན་པས། ཁྱེད་རང་ཚོ་བརྒྱབ་མེད་ན་ད་ལྟ་རང་སྨན་ཁང་ལ་ཕེབས་ནས་བརྒྱབ་རོགས་གནང་། སོང་ཙང་ཨ་ནི་ཧེ་པ་ཊའི་ཊིས་བི་ཁབ་བརྒྱབ་ན་ཡག་པོ་རེད་བསམ་གྱི་འདུག་ན་ཚ་འདི་དཔེ་མི་སྲིད་ཚབས་ཆེན་པོ་ཞིག་རེད། ཁབ་གསུམ་ངེས་པར་བརྒྱབ་རོགས་གནང་། ཁབ་གསུམ་གྱིས་ཁྱེད་རང་སྲོག་སྐྱབས་ཀྱི་རེད་ད། འདི་མ་བརྗེད་པ་བྱ། ཁབ་གསུམ་མ་བརྗེད་པ་བྱ། གསུང་བཤད་ནང་གཙོ་བོར་ཚང་མས་ནད་གཞི་སྐོར་ཤེས་རྟོགས་དགོས་པ་དང་བརྟག་དཔྱད་ངེས་པར་དུ་བྱེད་དགོས་པ། ནད་གཞི་འདི་ཁྲག་གི་བརྒྱུད་ནས་ཡོང་གི་ཡོད་སྟབས་དེ་དོན་དོགས་ཟོན་དགོས་རྒྱུ་གལ་ཆེ་ཡིན་པ་དང་། མཆིན་པའི་གཉན་ཚད་བི་ཡི་ནད་གཞི་ཕོག་པའི་སྦྲུམ་མ་ངོས་ནས་གསར་སྐྱེས་ཕྲུ་གུ་ལ་ནད་གཞི་མི་འགོ་བའི་སྨན་ཁབ་རྒྱག་དགོས་རྒྱུ། དེ་བཞིན་ཚང་མས་སྔོན་འགོག་ཁབ་གསུམ་ཆ་ཚང་བ་རྒྱག་དགོས་པ་བཅས་གསུངས་འདུག་མཆིན་པའི་གཉན་ཚད་ལ་དབྱེ་ན་ཁག་ལྔ་ཡོད་པ་རེད། རྩ་བའི་མཆིན་པའི་གཉན་ཚད་ཀྱི་ནད་གཞི་འདི་དུག་སྲིན་ལས་བྱུང་བའི་འགོས་ནད་ཅིག་ཡིན་པ་དང་། མཆིན་པར་གནོད་སྐྱོན་བཏང་ནས་གཅོང་ནད་དང་ནད་ཚབས་ཆེན་པོ་བཟོ་གི་ཡོད་པ་རེད། ལོ་ལྟར་མཆིན་པའི་གཉན་ཚད་ཀྱི་ནད་གཞི་གསར་པ་དང་གཅོང་ནད་རྐྱེན་པས་ཁྱོན་བསྡོམས་འཛམ་གླིང་ཡོངས་སུ་མི་ས་ཡ་1.4 རྐྱེན་འདས་སུ་འགྲོ་གི་ཡོད་པ་རེད། ནད་གཞི་འདིའི་ཁོངས་ནས་ཁག་ཅིག་ལ་དྲག་སྐྱེད་མཐར་ཕྱིན་པའི་སྨན་བཅོས་ཤིག་མེད་ན་ཡང་སྔོན་འགོག་དང་ནད་གཞི་ཕོག་ཟིན་པའི་རྗེས་ལ་ཡང་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བའི་ཆེད་དུ་ཐབས་ལམ་མང་པོ་ཡོད་པ་རེད་འདུག་ཡང་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་གནང་འདུག་བཀའ་བློན་མཆོག་གིས་ཁ་སང་གཟའ་ཉི་མའི་སྔ་དྲོར་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ་གཞིས་ཆགས་གཉིས་ཀྱི་མི་མང་རྣམས་ལ། དབུ་མའི་ལམ་གྱི་ངོ་བོ་དང་རྒྱབ་ལྗོངས། དབུ་མའི་ལམ་གྱི་སྲིད་བྱུས་བྱུང་རིམ། བོད་རྒྱ་འབྲེལ་མོལ་སོགས་ཀྱི་སྐོར་འགྲེལ་བརྗོད་ཞིབ་ཕྲ་གནང་བ་མ་ཟད། བོད་མི་ཚོས་ཕྱི་ཕྱོགས་ཀྱི་མི་རིགས་རྣམས་ལ་འགྲེལ་བཤད་གང་ཐུབ་རྒྱག་ཐབས་དགོས་པ་ཡང་གསུངས་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ལོ་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་གཏན་འབེབས་གནང་ཡོད་པའི་སྐོར་ལ་ཡང་ངོ་སྤྲོད་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་གཞི་བཟང་ངན་གྱི་ལོག་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་6པའི་ཚེས་3སྔ་མ་དང་སྤྱི་ལོ་2014ཟླ་བ་7པའི་ཚེས་29རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ཁག་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། ལྷག་པར་དུ་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུར་ཐོག་མ་ནང་ནས་ཕྱི་ལ་ཁྲིད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།